དེ་ནས་ད་དེ་ད་དཀར་ཆག་དང་པོ་ད་ཡར་བཅུག་ཡ་ལ་ཡ་ད་དཀར་ཆག་འདི་གི་རྩོམ་སྒྲིག་སྡེ་ཚན་འདི་གི་ནང་ལོགས་ཕྱིན་བྱས། འདིའི་ནང་ལོགས་ལ་ཡ་སྡེ་ཚན་གཉིས་ཡོད་པའི་ནང་གི་དང་པོ་དེ་ད་དཀར་ཆག་གསར་པ་ནང་འཇུག་བྱ་ཡུལ་དང་། ཨ་ནི་དེ་ནས་དཀར་ཆག་རྩོམ་སྒྲིག་བྱ་ཡུལ་ཟེར་གཉིས་ཡོད་པ་དེ་གཉིས། ད་དང་པོ་དེ་དཀར་ཆག་གསར་པ་བཅུག་ས་དང་། གཉིས་པ་དེ་བཅུག་ཟིན་པ་དེ་ཅིག་ད་བཟོ་བཅོས་རྒྱག་ཡ་དང་རྩོམ་སྒྲིག་བྱེད་ཡ་དེ་འདྲའི་གི་སྡེ་ཚན་ཁག་གཉིས་ཡོད་རེད། དེའི་ནང་ལོགས་ནས་ད་དང་པོ་དེ་དཀར་ཆག་རྩོམ་སྒྲིག་བྱེད་ཡ་ལ་ཡ་ཨ་ནི་སྡེ་ཚན་འགྲོ་སྟངས་གཉིས་རེད། སྡེ་ཚན་དང་པོ་དེ་དཔེ་ཆ་གཅིག་ལས་དཀར་ཆག་གཅིག་ལས་མེད་པ་ཡིན་ན། འདི་གི་དང་པོ་གསར་སྣོན་ཟེར་དེ་འདུག་སེ་མནན་པ་ཡིན་ན། ཨ་ནི་ཁོས་དཀར་ཆག་གསར་པ་གཅིག་རང་གཅིག་བཅུག་ཡ་དེ་འདྲ་ཞིག་རེད། ཨ་ནི་འདི་ངོ་སྤྲོད་བྱས་དེ་མནན་པ་ཡིན་ན། ཨ་ནི་འདི་ནང་ལ་ད་ངོ་སྤྲོད་མདོར་བསྡུས་ཅིག་འདུག་སེ་ཡོད་རེད། ཨ་ནི་དཔེ་འདྲ་བཞག་པ་ཡིན་ན་འདི་ནས་གསར་པ་ཅིག་འདུག་སེ་སྣོན་ཡ་ཡིན་པ་ཡིན་ན། ད་འདི་རྣམ་པ་ཚོས་ད་ངེས་པར་དུ་མཁྱེན་དགོས་ཡ་ཅིག་དེ་ད། དཀར་ཆག་རྩོམ་སྒྲིག་བྱེད་ཡ་ལ་ད་ཁོ་དེ་ནང་ལོགས་ལ་ཡ་རྩ་བའི་གི་དཀར་ཆག་དང་། ཨ་ནི་དེ་ནས་གལ་ཆེའི་དཀར་ཆག་གི་སྡེ་ཚན། དངོས་པོ་འགྲེལ་བཤད། འདེམས་གྲངས། ཆེད་སྒྲིག་དཔེ་མཛོད་ནང་འཇུག་དཀར་ཆག་དང་ཞིབ་ལྟ་ཟེར་ད་སྡེ་ཚན་ཁག་མང་པོ་ཅིག་དབྱེ་བ་བགར་ཡོད་དུས། ད་དང་པོ་དེ་ད་མ་དེབ་ཀྱི་ཨང་ཟེར་དེ་དེ་རེད། ད་དབྱིན་ཇི་སྒང་ལ་Accession Number ཟེར་གྱི་ཡོད་རེད། ཨ་ནི་དེའི་ཆེད་དུ་ཙ་ནས་ད་ང་ཚོ་དེ་དཔེ་མཛོད་འདྲ་བོ་ཆ་བཞག་པ་ཡིན་ན། གཅིག་དེ་གློག་གི་ནང་བཅུག་ཡ་དང་། གཉིས་པ་དེ་ད་ཤོག་གུ་སྒང་ལ་དེབ་ནང་ལོགས་ལ་ཡང་ཁོ་མ་དེབ་ཀྱི་ཨང་བྲི་ཡ་གི་ལུགས་སྲོལ་གཅིག་ཡོད་རེད། དེ་ཡིན་ན་ཡང་མ་དེབ་ཀྱི་ཨང་དེ་སོ་སོའི་གསར་པ་བྲིས་མི་དགོས་པ་བྱས་འདུག་སེ་འདི་སྒང་འདུག་སེ་མནན་པ་ཡིན་ན། ཨ་ནི་ཁོ་མ་དེབ་ཀྱི་ཨང་དེ་རང་འགུལ་སྒང་ནས་འདུག་སེ་སྤྲད་ཡོང་བ་ཅིག་རེད། ཨ་ནི་དེ་ནས་དེ་ཡི་གེ་B་ཡོད་པ་དེ་ད་book ཟེར་ཡ་དེ་དོན་དག་དེ་རེད། ད་འདི་གི་ཨང་ཀི་དེ་བཅུག་པ་ཙམ་གྱིས་གཟེར་རྟགས་ཟེར་བ་ད་barcode ཟེར་དེ། ད་དེ་གི་ནམ་བར་དེ་དེ་ནས་ཨང་ཀི་དེ་འདུག་སེ་སྤྲད་ཀྱི་ཡོད་རེད། ད་དེ་ཤོག་གུ་དེབ་སྒང་ལ་སྦྱར་ཡ་དང་། ད་མི་ལ་གཡར་ཡ་དང་། ད་དེ་ག་རེ་ཡིན་ན། ཨ་ནི་དེ་ནས་དཔེ་མཛོད་ཀྱི་དེབ་བཞག་ས་གི་དཔེ་སྒམ་ག་པར་ཡོད་མེད། འོ་ད་དེ་ཅི་ཡོངས་སུ་རྫོགས་པ་འགྲོ་སྟངས་དེ་དེ་སྒང་འདུག་སེ་འགན་འཁྱེར་གྱི་གཅིག་ཡོད་རེད། དེ་ནས་སྡེ་ཚན་ཨང་དང་དེབ་ཨང་ཟེར་དེ་དེ་ད་ནང་དེ་མཉེན་ཆས་དེའི་ནང་ལོགས་ལ་ཡ་ད་དམིགས་བསལ་གྱི་རྒྱབ་ཡ་ཅིག་གི་སྲོལ་ཡོད་མ། ད་དེ་དཔེ་མཛོད་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། སྡེ་ཚན་ཨང་དེ་ད་བརྗོད་བྱ་གི་ཆ་ནས་སྡེ་ཚན་ནང་ཨང་རྟགས་དགོས་ཡ། ཨ་ནི་སྡེ་ཚན་གྱི་ཨང་བཀོད་སྟངས་དེ་ད་དཔེ་མཛོད་རིག་པའི་གཞུང་ལུགས་གཞིར་བཟུང་བྱས་ནས་སྒྲིག་དགོས་ཀྱི་རེད། དེ་སྒྲིག་པ་ཡིན་ན་ད་ཁོ་དཔེར་ན་ཅིག་ད་ང་ཚོ་ཆོས་ལུགས་འདྲ་བོ་ཆ་བཞག་པ་ཡིན་ན་མདོ་སྐོར་ལ་ཡ་ད་དཔེར་ན་ཨང་ཀི་བྲིས་པ་ཡིན་ན་ཡི་གེ་བྲིས་པ་ཡིན་ན་ག་འདྲ་བོ་བྱས། ཨ་ནི་དེའི་ནང་ལོགས་ལ་ཅིག་སྡེ་ཚན་རེ་རེ་རེ་དབྱེ་བ་ཕྱེ་བྱས་འདུག་སེ་ཨང་ཀི་རྟགས་བརྒྱབ་པ་དེ་འདྲ་རེད། ཨ་ནི་དེབ་ཨང་ཟེར་ཡ་དེ་ཡང་དཀར་ཆག་དང་འབྲེལ་བའི་སྒང་ནས་ཡང་ཁོ་ཨང་ཀི་བརྒྱབ་ཡ་དང་དེ་འདྲ་རེད། ཨ་ནི་འདི་གཉིས་མཉམ་དུ་བསྡོམས་བྱས་འབོད་རྟགས་ཨང་ཟེར་ཡ་དེ་འདུག་སེ་བཅུག་ཡ་ཅིག་རེད། ད་ཡིན་ནའི་ལས་སྤྱིར་བཏང་གི་དེང་སང་གློག་ཆས་ཀྱི་ནང་ལོགས་ལ་ཡ་ད་ཅིག་འབོད་རྟགས་ཨང་དེ་བྱས་ཅིག་ཏག་ཏག་ཅིག་མེད་པ་ཡིན་ནའི་འགྲིག་པ་འདྲ་བོ་ཞིག་རེད། ཁོ་ཅིག་གློག་ཆས་ཀྱི་ནང་ལོགས་ལ་དམིགས་བསལ་གྱི་དེ་དག་ཅིག་ཞེ་པོ་ཞེ་པོ་དཀའ་ངལ་ཅིག་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་དཔེ་མཛོད་ཆེན་པོ་དེ་ཚོ་ད་དེ་ཚོ་ཅིག་དཔེ་མཛོད་རིག་པའི་འགྲོ་ལུགས་ཡོད་པ་ཡིན་པ་ཡིན་ན་དེའི་གི་འགྲོ་སྟངས་དེའི་ཆ་ཚང་བཅུག་ས་ཅིག་དེ་ད་སྡེ་ཚན་ཨང་དང་དེབ་ཨང་འབོད་རྟགས་གསུམ་དེ་འདུག་སེ་རེད། ཨ་ནི་དེ་མིན་པའི་དཔེ་མཛོད་རིག་པའི་གཞུང་ལུགས་ཀྱི་སྡེ་ཚན་དེ་ཅིག་འགྲོ་སྟངས་མ་ཤེས་པ་དང་ཡང་ན་དེ་གི་འགྲོ་སྟངས་མེད་པ་ཡིན་ནའི་གློག་ཆས་ཀྱི་ནང་ལོགས་ལ་དེ་གསུམ་དེ་དམིགས་བསལ་གྱི་བེད་སྤྱོད་མ་བཏང་ནའི་འགྲིག་པ་ཅིག་རེད། ཨ་ནི་དེ་ནས་ད་གལ་ཆེ་བ་དེ་དཔེར་ན་དཀར་ཆག་དེ་ནང་ལོགས་ལ་སྐད་ཡིག་དེ་ད་དེབ་དེ་ག་རེ་རེད་ཟེར་ཏེ་ད་བོད་སྐད་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནས་རྒྱ་སྐད་ཡིན་པ་ཡིན་ནའི་རེད། ད་འཛམ་བུ་གླིང་གི་སྐད་ཡིག་མང་ཆེ་བ་ཅིག་དེ་ནང་བཀོད་ཡོད་རེད། དེ་བོད་སྐད་རེད། ཨ་ནི་དེ་ནས་སྡེ་ཚན་གྱི་དབྱེ་བ། སྡེ་ཚན་གྱི་དབྱེ་བ་ལ་ཡང་ད་དེ་རྩ་བའི་སྡེ་ཚན་གྱི་དབྱེ་བ་ཁག་26ཡོད་པ་དང་། ཨ་ནི་དེ་རྗེས་ཡན་ལག་གི་དབྱེ་བ་དེ་བྱས་ད་དཔེར་ན་ཆ་བཞག་པ་ཡིན་ན། དཔེ་ཆ་དེ་འདྲ་བོ་ཆ་བཞག་པ་ན། ད་དེའི་ནང་ལོགས་ལ་སྡེ་ཚན་གྱི་དབྱེ་བ་རྩ་བའི་དབྱེ་བ་དང་ཡན་ལག་གི་དབྱེ་བ་བྱས་ནས་940ཞེ་གྲངས་ཤིག་ད་འདུག་སེ་ང་ཚོས་བགོ་བཤའ་བརྒྱབ་ཡོད་རེད། གལ་སྲིད་དཔེ་ཆ་དེ་ཆོས་ལུགས་ཀྱི་དཔེ་ཆ་ཅིག་ཡིན་པ་ཡིན་ན་འདུག་སེ་རྟགས་ཅིག་བརྒྱབ། དེ་ནས་དེའི་ནང་ལོགས་ལ་ད་འཛམ་བུ་གླིང་ཆོས་ལུགས་ཆེ་ཁག་དེ་བྱས་ཡོད་རེད། དེ་ནང་ནང་པ་ཡིན་ན་ནང་པ་དེ་འདུག་སེ་རྟགས་ཅིག་བརྒྱབ། ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་དཔེ་ཆ་ཅིག་ཡིན་པ་ན་འདུག་སེ་རྟགས་ཅིག་བརྒྱབ། དེའི་ནང་ལོགས་ལ་ཡང་ཨ་ནི་ཅིག་མདོ་གི་སྐོར་ཡིན་པ་ན་མདོ་གི་སྐོར་འདུག་སེ་བྱས། དེའི་ནང་ལོགས་ལ་ཡང་ད་མངོན་པ་སྐོར་འདུག་སེ་ཡིན། ཨ་ནི་དེ་ནས་ཡང་དཔེ་ཆ་དེ་ད་དཔེར་ན་ཅིག་ ཚད་མ་རིག་པ་དང་དེ་འདྲའི་མཉམ་དུ་ཡིན་པ་ཡིན་ན་ཚད་མ་རིག་པ་བྱས། ཨ་ནི་དེ་ན་ནང་པའི་ཚད་མ་རིག་པ་དང་། འོ་ད་དེ་ནས་ད་སྡེ་ཚན་དབྱེ་བ་དེ་ཅིག་ག་རེ་ག་རེ་ཡོད་པ་དེ་ཅིག་འདུག་སེ་རྟགས་ཅིག་བརྒྱབ་བྱས་འདུག་སེ་བསྟན་པ་ཡིན་ན་ད་ཁོ་དེའི་ནང་ལོགས་ལ་སྡེ་ཚན་དབྱེ་བ་དེ་ཅིག་ཆ་ཚང་ཅིག་བཅུག་གི་ཡོད་རེད། ཨ་ནི་འདི་འགྲིག་ལབ་པ་ཡིན་ན་ད་འདི་ལ་ཡང་དེ་འདྲའི་མང་པོ་ཅིག་བརྒྱབ་དགོས་ཡ་དེ་ག་རེ་ཟེར་ན། ད་རྗེས་མ་ལ་དེབ་ཅིག་འཚོལ་དགོས་བྱུང་བ་ཡིན་ན། ཨ་ནི་ཅིག་ནང་པའི་ཚད་མ་རིག་པ་དགོས་ཡོད་འཚོལ་དགོས་ཡོད་ན་དེ་ཆ་ཚང་ཞིག་ཐོན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྡེ་ཚན་དབྱེ་བ་རེ་རེ་རེ་འཚོལ་ཡག་གི་དོན་དག་ལ་ད་སྡེ་ཚན་དབྱེ་བ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་སྡེ་ཚན་གྱི་དབྱེ་བ་དེ་ལ་ཨང་ཀི་དགོས་པ་ཡིན་ན་དེའི་ནང་ལོགས་སྡེ་ཚན་གྱི་ཨང་ཀི་དེ་འདུག་སེ་དགོས་ཡ་ཞིག་རེད། ཨ་ནི་དེང་སང་གློག་ཆས་སོང་ཙང་འདིའི་དབྱེ་བ་དེ་ཡག་པོ་བཀར་བ་ཡིན་ན་ཨ་ནི་དེ་ནས་སྡེ་ཚན་གྱི་ཨང་དེ་མེད་ནས་ཕལ་ཆེར་འགྲིག་པ་ར་བ་ཞིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་དེབ་ཅིག་ལ་དཀར་ཆག་ཅིག་བཅུག་ཡ་འདྲ་བ་ཆགས་ཆགས་པ་ཡིན་ན་འདི་གཅིག་བྱས། ཨ་ནི་དེ་ནས་དཔེ་ཆ་གི་མཚན་བྱང་དེ་ད་རང་འཇགས་སོང་ཙང་དེ་ཆགས་རེད། ཨ་ནི་མཚན་བྱང་ར་བ་བྱས་ན་ཨ་ནི་དེ་ཚད་མ་རིགས་རྒྱན་ཟེར་འདྲ་བོ། འདུག་སེ་བྱས་བྱས། ཨ་ནི་མཚན་བྱང་མི་འདྲ་བ་ག་ཚོད་དགོས་ཡ་ཡོད་པ་ཡིན་ན་འདི་གཅིག་གི་བར་ལ་ཡ་ཨ་ནི་དེ་དབྱིན་ཇིའི་གི་ཀོ་མ་ཟེར་གྱི་འདུག་ཁོ་དེ་འདྲ་ཞིག་བརྒྱབ་བྱས། ཨ་ནི་དེ་ནས་མཚན་གཞན་པ་ག་རེ་ག་རེ་དགོས་ཡ་ཡིན་ན་འདུག་དགོས་ནའི་འགྲིག་གི་ཡོད་རེད། ཁོ་དེ་གཅིག་རེད། ཨ་ནི་དེ་ནས་རྩོམ་པ་པོ་དེའི་མཚན་དེ་འདུག་ག་དུས་དེ་ནང་བྲིས་ཡ་ཡོད་མ་རེད། དེ་ནས་ཚུར་འདེམས་དགོས་ཡོད་རེད། འདེམས་དུས་ཙང་ནས་ད་ད་ལྟ་ང་ཚོས་བཅུག་ཡ་དེ་ཚད་མ་རིགས་རྒྱན་རེད། རིགས་རྒྱན་སོང་ཙང་ད་དེའི་རྩོམ་པ་པོ་དེ་མེད་པ་སོང་ཙང་ཨ་ནི་འདིའི་ནང་ལོགས་ལ་ཡ་ད་རྩོམ་པ་པོའི་མཚན་དེ་ཡ་འདུག་སེ་འགོད་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲ་སོང་ཙང་ད་མཚན་ལ་ཡ་རྒྱལ་ཚབ་དར་མ་རིན་ཆེན་ཟེར་དེ་ཁོང་གི་མཚན་བྱས། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ། རྒྱལ་ཚབ་ཆོས་ཀྱི། རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རྒྱལ་ཟེར་འདུག་སེ་བྱས། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཁོ། དེ་གཅིག་གི་མཇུག་དེ་གཅིག་རེ་རེ་ལ་ཡ་འདུག་སེ་ད་ཀོ་མ་རེ་རེ་འདུག་སེ་རྒྱབ་ཡ་གི་འགྲོ་སྟངས་ཅིག་དེ་འདྲ་རེད། ཨ་ནི་དེ་ནི་དེ་འཁྲུངས་འདས་དེ་ད་རྒྱལ་ཚབ་དར་མ་རིན་ཆེན་གྱི་འཁྲུངས་འདས་བྱས། ཨ་ནི་དེ་ནས་འཁྲུངས་ལོ་དང་འདས་ལོ་གཉིས་ཆ་ཡོད་པ་ཡིན་ན་དེའི་བར་དེ་རྟགས་དེ་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་དེ་ནི་འཁྲུངས་ལོ་དང་འདས་ལོ་དེ་བྱས་རྒྱབ། ཨ་ནི་ཅིག་འཁྲུངས་ལོ་མ་གཏོགས་འདས་ལོ་མེད་པ་ཡིན་ན་ཡང་ཁོ་དེ་མེད་པ་བཟོ་འདུག་སེ་བྱས་ནས་འགྲིག་གི་ཡོད་རེད། ཨ་ནི་དེ་ནས་ཕོ་མོ་བྱུང་ན་ཕོ་བྱས། ཨ་ནི་ས་གནས་དེ་ཉང་སྟོད་བྱས། ཨ་ནི་མངའ་ཁུལ་དེ་དབུས་གཙང་བྱས། ཨ་ནི་མི་རིགས་དེ་བོད་རིགས་བྱས། ཨ་ནི་ཆོས་ལུགས་དེ་ད་ཁོ་ནང་པ་ཡིན་པ་བྱས། གྲུབ་མཐའ་དེ་ད་དབུ་མ་པ་བྱས། ཨ་ནི་ཆོས་བརྒྱུད་དེ་འདུག་སེ་དགེ་ལུགས་བྱས། ཨ་ནི་དེ་ནས་ངོ་སྤྲོད་བྱས་དེ་ད་ཁོ་ད་དེ་ངོ་སྤྲོད་སྙིང་བསྡུས་ཅིག་འདུག་སེ་ཅིག་བཅུག་ཡིན་ན་ཁོ་དེ་འགྲིག་ཡོད་རེད། ཨ་ནི་དེ་ནས་འདུག་ཅིག་མནན་པ་ཡིན་ན། ཨ་ནི་ད་ཉར་ཚགས་བྱེད་ཀྱི་ཡིན་པས་ཟེར་འདུག་བྱས་པ་ཡིན་ན། ཨ་ནི་རྒྱལ་ཚབ་དར་མ་རིན་ཆེན་དེ་འདུག་ཅིག་བླུགས་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་རྒྱལ་ཚབ་དར་མ་རིན་ཆེན་གྱི་ངོ་སྤྲོད་སྙིང་བསྡུས་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ཁོ་དེ་བཅུག་ཚར་བ་སོང་ཙང་ད་རྒྱལ་ཚབ་དར་མ་རིན་ཆེན་གྱི་ངོ་སྤྲོད་དང་། ཨ་ནི་དེ་རྗེས་ད་རྩོམ་པ་པོ་གི་གནས་ཚུལ་དེ་རྗེས་ཆ་ཚང་ཞིག་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་འདི་སྒང་ལ་འདུག་སེ་ཉར་ཚགས་འདུག་སེ་མནན་པ་ཡིན་ན། ཨ་ནི་ཁོ་རྒྱལ་ཚབ་དར་མ་རིན་ཆེན་དེ་རེད། ཨ་ནི་མཉམ་འཁོད་རྩོམ་པ་པོ་ཟེར་ཡ་དེ་ད་དེབ་དེའི་ནང་ལོགས་ལ་ཡ་གཅིག་རྩོམ་པ་པོ་གཞན་པ་དེ་འདྲ་ཡོད་པ་ཡིན་ན་དེ་ལ་འཁོད་ཡ་བྱས། ཨ་ནི་དེ་ནས་བརྗོད་བྱ་དེ། ད་བརྗོད་བྱ་དེ་རྣམ་པ་ཚོས་ཀྱི་དེབ་དེའི་བརྗོད་བྱ་གཙོ་བོ་དེ་འདུག་སེ་ནས་ད་གཙོ་བོ་ཚད་མ་སྡེ་བདུན་འདུག་བྱས་བཞག་པ་ཡིན་ན་འགྲིག་གི་རེད་པ་ཁོ། ཨ་ནི་དེ་ཞུ་སྒྲུབ་པ་བྱེད་མཁན་དེ་དང་ཨ་ནི་སུ་རེད་ཟེར། དེ་ནས་ད་དེ་ཞུ་སྒྲུབ་པ་བྱེད་མཁན་དེ་བློ་གྲོས་ཟེར་མཁན་དེ་རེད། དེ་ནས་ད་འདིའི་ཁུངས་གཏུགས་ས་ཟེར་ཡ་དེ་ད་ང་ཚོས་ཅིག་རྒྱ་གར་དང་དེ་འདྲ་ནས་བསྒྱུར་བཞག་པ་ཡིན་ན། དེ་ནས་པཎྜི་ཏ་གཅིག་གཅིག་གཅིག་ལ་ཡ་ད་ཁུངས་གཏུགས་ནས་ཨ་ནི་འདུག་སེ་ཅིག་གཏན་ལ་ཕབ་པ་རེད་ཟེར་ཡ་འགྲོ། ད་དེ་འདྲ་ཡོད་པ་ཡིན་ན་དེ་འདྲ་བྲིས་ཡ་བྱས། ཨ་ནི་འདི་ད་ཅིག་སྐད་ཡིག་གཞན་པ་ནས་ཚུར་བསྒྱུར་རྒྱུ་ཡིན་པ་ཡིན་ན་དེ་རེད། ད་བསྒྱུར་རྒྱུ་མིན་པ་ཡིན་ན་ཁོ་སྟོང་པ་ཆགས་འགྲིག་རེད་པ། ཨ་ནི་དེ་ནས་ཡི་གེ་པ། ད་ང་ཚོའི་བོད་ཡིག་གི་ཡིག་ཆ་རྙིང་པ་མང་པོ་ཅིག་ལ་ཡི་གེ་པ། ཡི་གེ་པ་ནི་གཅིག་གཅིག་གཅིག་ཟེར་དེ་ཡ་དེ་བཅས་ཀྱི་མིང་དེ། ཨ་ནི་དེ་དཔེར་ན་ཡི་གེ་པ་ཟེར་དེ་ལ་ད་དེ་ཁོ་ཅིག་ དཔེར་ན་དེ་རིང་རབ་བྱེད་འགྱུར་མེད་ཟེར་དེ་རེད། ཨ་ནི་དེ་ནས་ཚུར་སྐད་ཡིག་གཞན་པ་ནས་ཚུར་བསྒྱུར་རྒྱུ་ཡིན་ན་ཨ་ནི་ཁོ་བསྒྱུར་བྱའི་གི་སྐད་ཡིག་དེ་གང་ཡིན་མིན་དེ་རྗེས་བྲིས་དགོས་རེད། ད་ལྟ་ན་དེ་དེ་འདྲ་མེད་པ་སོང་དེ་རེད། ཨ་ནི་པར་གཞི་དེ་དང་པོ་རེད། འདུག་བྱས། ཨ་ནི་རྒྱལ་སྤྱིའི་གི་དེབ་རྟགས་ཡོད་པ་ཡིན་ན་རྣམ་པ་ཚོ་དེའི་ནང་ལོགས་ལ་འདུག་བཅུག་ཡ་རེད། ཨ་ནི་དེ་ནས་རྣམ་པ་ཚོ་ད་ལྟ་གི་གསེར་རྟགས་ཀྱི་བཤེར་ཆས་དེ་ཡོད་པ་ཡིན་ན་ཨ་ནི་ཁོ་དེབ་ཀྱི་རྒྱབ་ལོགས་ལ་ཡ་ད་ཁོ་རྒྱལ་སྤྱིའི་དེབ་ཨང་དེ་ཡོད་པ་ཡིན་ན་དེ་ལ་འདུག་བཅུག་ཡ་བྱས། ཨ་ནི་དེའི་གི་ད་ཁོ་དཀར་ཆའི་དཀར་ཆག་སྡེ་ཚན་དེ་འདུག་ཚར་བ་རེད། ཨ་ནི་དེ་ནས་ད་དངོས་པོ་འགྲེལ་བཤད། དེབ་དེ་པར་སྐྲུན་བྱ་ཡུལ་དེ་ད་ག་བ་ཡིན་མིན་རེད། དེའི་ས་ཆ་དེ་རེད། ཨ་ནི་དེ་ད་ལྷ་ས་དང་ད་དེའི་སྒང་ལ་ཡ་ཅིག་པར་ཁང་དེ་བྱས། ད་དེབ་དེ་པར་སྐྲུན་བྱེད་ས་གི་པར་ཁང་དེ་བྱས། ད་ག་རེ་ཡོད་པ་ཡིན་ན་དེ་བྱས་ཀྱི་མིང་དེ་དང་ཨ་ནི་ཁ་བྱང་དེ་བྱས་འདུག་སེ་བཀོད་པ་ཡིན་ན་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་ད། དེ་ལ་ཡ་རྣམ་པ་ཚོས་ད་པར་ཁང་མིང་རེད། ད་གསར་པ་བཅུག་ཡིན་ན་དེ། མཚོ་སྔོན་མི་རིགས་ད་དཔེ་སྐྲུན་ཁང་། ད་ང་ཚོ་དེ་པར་ཁང་དེ། མིང་དེ་འདུག་བྱས། ཨ་ནི་དེ་རྒྱལ་ཁབ་དེ་ག་བ་རེད། དེ་ནས་རྒྱ་ནག་བྱས། ཨ་ནི་མཆན་ལ་ཡ་ད་དེ་གཅིག་གི་པར་ཁང་གི་ཁ་བྱང་དང་དེ་བཞིན་ཡོད་པ་ན་འདུག་སེ་བླུགས་བྱས། ཨ་ནི་དེ་ནས་འགྲིག་ཟེར་ལབ་པ་ཡིན་ན་ཨ་ནི་ཁོ་དེ་བཅུག་བཞག་གི་རེད། ཨ་ནི་དེ་སོང་ཙང་ཨ་ནི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་པ་སོང་ཙང་ཨ་ནི་འདུག་སེ་ནེམ་བཞག་པ་ན་འགྲིག་གི་ཡོད་རེད། ཨ་ནི་པར་སྐྲུན་གྱི་ཟླ་ཚེས་དེ་ད་རྣམ་པ་ཚོ་འདུག་སེ་བལྟས་པ་ཡིན་ན་འདི་རེད། ཨ་ནི་འདི་གང་འདུག་སེ་ནེམ་པ་ཡིན་ན་ད་དེ་2010ལོ་ལ་ཡ་འདུག་སེ་ད་ཁོ་ཟླ་བ་དང་པོའི་དེ་འདྲ་ཞིག་ལ་པར་སྐྲུན་བྱེད་རྒྱུ་རེད་ཟེར། ཨ་ནི་དེ་ནས་སྤྱི་བཏང་གི་དེབ་དེ་ག་རེ་ཟེར་ན་ད་དེ་དཔེ་དེབ་སོང་ཙང་འདུག་སེ་དཔེ་དེབ་རེད་ཟེར། ཨ་ནི་རྩོམ་སྒྲིག་གི་རྣམ་པ་དེ་ག་རེ་ཟེར་ན་སྤྱི་བཏང་གི་དེབ་ཅིག་རེད་ཟེར། ཨ་ནི་གནད་ཚིག་ཟེར་དེ་ད་ཁོ་དེབ་དེའི་ནང་ལ་ཚིག་གནད་འགག་ཆེ་བ་དེ་བྱས་དེ་ནང་འདུག་སེ་བཅུག་པ་ཡིན་ན་མ་འོངས་པ་ལ་ཡ་ཁོ་ད་ཅིག་འཚོལ་ཡ་ལ་སྟབས་བདེ་བོ་ཡོང་བ་དེ་རེད། ད་ང་ཚོ་དཔེ་མཚོན་ཙམ་ཞིག་ཡིན་ན་ད་ཅིག་མངོན་སུམ་ཟེར་རོ། ལྐོག་གྱུར་ཟེར་རོ། ཞལ་ཤེས་གནད་གསུམ་ཟེར་རོ། ད་དེ་འདྲའི་བཟོ་ད་ག་ཚོད་མང་བཅུག་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཁོ་ཅིག་འཚོལ་མཁན་དེ་ཚོ་ལ་ཡ་སྟབས་བདེ་རུ་ཡོང་བ་དེ་འདྲ་ཞིག་རེད། ཨ་ནི་དེ་ནས་མཆན་དེ་ད་དེབ་དེ་ངོ་སྤྲོད་བྱེད་ཡ་དང་ཨ་ནི་དེབ་དེ་དང་འབྲེལ་བའི་སྒང་ནས་ད་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་དེ་ནང་ལ་མཆན་དེ་ནང་ལ་ད་འདུག་སེ་བྲིས་བཞག་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་དེ་ནས་པར་སྐྲུན་མཁན་པར་རྒྱག་མཁན་དེ་སུ་རེད་ཟེར་དུས་ད་ནི་ཨ་ནི་བློ་གྲོས་ཟེར་མཁན་དེ་གིས་པར་བརྒྱབ་རེད། ཨ་ནི་དེ་དེབ་དེ་ལ་ཤོག་ངོས་ག་ཚོད་ཡོད་རེད་ཟེར་ན་ད་500ཐམ་པ་ཡི་གཅིག་ཡོད་རེད་ཟེར་འདུག་སེ་བྲིས་བཞག་ན་འགྲིག་ཡོད་རེད། ད་དེ་ནས་རྣམ་པ་ཚོ་ལྡེབ་གྲངས་ཟེར་དེའི་ནང་ལོགས་ལ་འདུག་སེ་མནན་པ་ཡིན་ན་དབྱིན་ཇིའི་ཨང་ཀི་དེ་བྲིས་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་བོད་ཡིག་གི་ཨང་ཀི་དེ་ངེས་པར་དུ་ད་ཁོ་ལྡེབ་གྲངས་དེ་ད་250ཙམ་ཡོད་ན་འདུག་སེ་བྲིས་བཞག་ན་འགྲིག་གི་རེད། ཨ་ནི་དེ་ནས་ད་དེབ་དེ་གི་ཆེ་ཆུང་དང་དེ་རེད། ད་དེ་ལ་ཡ་ད་ཨིན་ཆི་དང་སེན་ཊི་མི་ཊར་དང་མི་ལི་མི་ཊར་ད་རྣམ་པ་ཚོ་ཚད་གཞི་དེ་ག་འདྲས་བཞག་ན་འགྲིག་གི་རེད། ཨ་ནི་དེ་དེབ་ཀྱི་ཆེ་ཆུང་འཕྲེད་ལ་ག་ཚོད་ཡོད་པ། གཞུང་ལ་ག་ཚོད་ཡོད་པ། ཨ་ནི་བམ་ཁ་མཐུག་ལོས་ལ་ཡ་ག་ཚོད་ཡོད་པ་དེ་བཞིན་འདུག་སེ་བྲིས་ཡ་བྱས། ཨ་ནི་གྲངས་ཟེར་དེ་ད་ལྟ་གི་དཔེ་མཛོད་ནང་ལོགས་ལ་ཡ་གྲངས་ཀ་ག་ཚོད་ཅིག་ཡོད་རེད་ཟེར་དེ་དེ་རེད། དེ་སོང་ཙང་དེ་ནང་ལོགས་ལ་ཡ་གྲངས་གཅིག་ཡོད་པ་དང་། ཨ་ནི་ངོ་འདྲ། དེ་དང་ངོ་འདྲ་ཆ་འདྲ་བ་ག་ཚོད་ཡོད་རེད་ཟེར་ན་ད་ངོ་འདྲ་གཉིས་འདྲ་བོ་ཅིག་ཡོད་པ་ཡིན་ན་རྣམ་པ་ཚོས་ངེས་པར་དུ་དེ་ན་གསུམ་བྱས། ཨ་ནི་དེ་ནས་ངོ་འདྲ་ག་ཚོད་ཡོད་རེད་ཟེར་དུས་ད་ངོ་འདྲ་གཉིས་ཡོད་ན་གཉིས་དང་དེ་བྱས་དེ་བྲིས་པ་ན་ཨ་ནི་ངོ་འདྲ་ཟེར་ཡ་དེ་ད་དེབ་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་འདྲའི་ད་ཡང་མིན་པ་ཡིན་ན་པར་སྐྲུན་ཁང་གཅིག་པ་ཡིན་པ་ལ་ཡང་གསར་པ་དང་རྙིང་པ་དེ་འདྲ་ཡོད་པ་ཡིན་ན་ཁོ་དེ་འདྲའི་ངོ་འདྲ་ཟེར་ཡ་དེ་དེ་རེད། ཚད་མ་རིགས་རྒྱན་དེ་ལྡེབ་གྲངས་དེ་ཆགས་ཀྱི་ཡོད་མ་རེད་པ། ཁོ་ལྡེབ་གྲངས་ཆགས་ཀྱི་མེད་དུས་ཙང་ནི་ད་ཁོ་དེ་ནང་ལ་ལྡེབ་གྲངས་དེ་བཞག་ཡ་ཡོད་མ་རེད། ད་དེ་འདྲའི་སོང་ཙང་ལྡེབ་ཕྲེང་ཟེར་ཡ་དེ་ད་དང་པོ་གཉིས་པ་གསུམ་པ་བྱས་ནས་མུ་མཐུད་ནས་འགྲོ་ཡ་ཡོད་པ་ཅིག་ལ་གོ་དགོས་ཀྱི་རེད། ཨ་ནི་ཆེད་སྒྲིག་དེ་སྒང་ལ་ཆ་བཞག་པ་ན་ད་དེ་རྒྱལ་ཚབ་དར་མ་རིན་ཆེན་གྱི་གསུང་འབུམ་ཆ་ཚང་ཅིག་བཅུག་ཡ་ཡིན་པ་ཡིན་ན་ཨ་ནི་ཆེད་སྒྲིག་དགོས་ཀྱི་རེད། ཨ་ནི་དེ་མེད་པ་ཡིན་ན་ཁོ་རང་ཆེད་སྒྲིག་ནང་ལོགས་བཅུག་ཡ་མེད་རེད། དེ་གཅིག་རེད། ཨ་ནི་དེ་ནས་ཆེད་སྒྲིག་གི་གནས་སྟངས་དེ་ང་ཚོས་དེ་རྗེས་ནས་ངོ་སྤྲོད་ཞུ་ཡ་བྱས། ཨ་ནི་དེ་ནས་དཔེ་མཛོད་ནང་འཇུག་ཟེར་ཡ་དེ། དམིགས་བསལ་གྱི་ཚན་པ་ཟེར་ཡ་དེ་དེ་རེད། ད་དཔེར་ན་ང་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་འདྲ་ཡང་ཁོ་ཅིག་བཞག་ས་དམིགས་བསལ་འདྲ་བོ་ཅིག་ཡོད་པ་ཡིན་ན་ཁོ་དེ་འདྲ་རེད། གཞན་པ་དེ་དགོས་ཀྱི་མ་རེད། ཨ་ནི་གནས་བབ་དེ་ཅིག་ད་དཔེ་ཆ་དེ་གཡར་ཆོག་པ་དང་མི་ཆོག་པ་དང་ཨ་ནི་ཚོང་རྫས་བྱེད་ཡ་དང་གསང་བ་བྱེད་ག་རེ་ཟེར་ད་དེ་གཡར་ཆོག་པ་དེ་འདྲ་རེད། ཨ་ནི་དཔེ་མཛོད་ནང་ག་དུས་བཅུག་དགོས་རེད། ད་དེ་རིང་འདུག་བཅུག་གི་ཡིན། ཨ་ནི་ཀློག་མཁན་དེ་སུ་ཡིན་ན་ཀློག་ཆོག་ཡ་ཅིག་རེད། ཀློག་ཆོག་གི་མ་རེད་ཟེར། ད་དེ་སུ་ཡིན་ན་ཀློག་ཆོག་གི་རེད་ཟེར། ཨ་ནི་དེ་ནས་གོང་ཚད་དེ་ད་ང་ཚོ་ཅིག་སྒོར་མོ་120་ཅིག་རེད་ཟེར། ད་དེ་ལུང་པ་སོ་སོ་གི་དངུལ་ལ་ད་བསྒྱུར་བ་ད། ཨ་ནི་དེ་ནས་དེ་ཉོ་མཁན་དེ་སུ་རེད་ཟེར། མཁོ་སྒྲུབ་བྱེད་མཁན་དེ་སུ་རེད་ཟེར་ན། ཨ་ནི་དེ་ནས་དེ་བློ་བཟང་གིས་ཉོ་རྒྱུ་རེད་ཟེར། ཨ་ནི་དེ་ནས་དེ་ཉོ་རྒྱུ་རེད་པས་ཞལ་འདེབས་རེད་ཟེར། ཨ་ནི་དེ་ཉོས་པ་དེ་འདྲ་རེད་ཟེར་དེ་རེད། ཨ་ནི་དེ་ནས་ད་སྡེ་ཚན་ཨང་ཟེར་དེ་ཡ་དེ་ང་ཚོ་དཔེ་ཆ་བཞག་ས་གི་ད་དཔེ་མཛོད་ཆེན་པོ་འདྲ་ཅིག་ཡིན་པས་ན་ནི། ཁང་མིག་ཁ་ཤས་ཤིག་སླེབས་ཡོད་རེད་བ། ཁོ་ཁང་མིག་ཁ་ཤས་སོང་ཙང་ཨེ་བྱེད་མཁན་དེ་ཡིན་ཟེར་བ། ཡང་ན་ཨེ་གི་ནང་ནས་ད་00་ད་གཅིག་སླེབས་པ་ཅིག་དེ་ཡིན། ཨ་ནི་དེ་ནས་འདི་དཔེ་སྒམ་གྱི་ཨང་རེད། ཨ་ནི་དཔེ་སྒམ་གྱི་ཨང་སོང་ཙང་ད་འདི་B1་ད་འདི་དཔེར་ན་ཆ་བཞག་པ་ན་ད་ཁང་པ་གི་ཨང་དེ་འགྲིག་པ་བྱས། ཨ་ནི་དེ་ནས་དཔེ་སྒམ་གྱི་ཨང་། ཁང་པ་དེའི་ནང་ལོགས་འཛུལ་ཚར་བས་ན་དཔེ་སྒམ་དེ་བྱས། ཨ་ནི་དཔེ་སྒམ་གྱི་ནང་ལོགས་ནས་ད་སྟར་ཟེར་དགོས་རེད་པ། ད་དབྱིན་ཇི་སྒང་ལ་ཁོ་ལམ་ཟེར་ཡ་དེ་དེ་སོང་ཙང་། ཨ་ནི་འདི་སྟར་གྱི་གྲངས་དེ་གསུམ་པ་གཉིས་པ་དེ་ཡིན། ཨ་ནི་དཔེ་སྒམ་གྱི་ད་ཕྲེང་གི་བང་རིམ་དེ་ད་ག་ཚོད་ཅིག་ཆགས་ཀྱི་ཡོད་རེད་ཟེར་དུས་ད་ནི་གཉིས་པ་ཡིན་ཟེར། འདུག་བྱས། ཨ་ནི་དེ་ནས་རྣམ་པ་ཚོས། ཨ་ནི་དེ་ནས་ད་དེབ་ཀྱི་རྒྱབ་ཤ་གི་ད་པར་རིས་འདུག་སེ་ལེན་ཡིན་པས་ན་འདུག་སེ་ནང་འདྲེན་བྱས་བྱས། ཨ་ནི་དེ་ནས་ད་དཔེར་ན་དེ་འདྲ་བོ་ཆ་བཞག་པ་ན་པར་རིས་དེ་ཡིན་པས་ན་འདུག་སེ་བསྟན། ཨ་ནི་དེ་ནས་བཏོན་བྱས། ཨ་ནི་ཆེ་ཆུང་གི་ཚད་གཞི་དེ་ད་དབྱིན་ཇིའི་སྒང་ལ་ཡ་ད་ཁོ་ངེས་པར་དུ་འབྲི་དགོས་ཤེས་ཀྱི་རེད། ཨ་ནི་དེ་ནས་ཅིག་བརྒྱ་ཆ་50་ཐམ་པ་དེ་ད་ཆུང་རུ་བཏང་ངེས་སེ་འདུག་ཟེར་བ་ཁོ། དེ་ནས་ཚད་གཞི་ཟེར་རྣམ་པ་ཚོ་འདུག་སེ་དེ་མནན་པ་ཡིན་ན། ཨ་ནི་དེ་ནས་ཁྱེད་རང་ལ་དགོས་ཡ་དེ་ག་གེ་ཡིན་ན་འདུག་སེ་འགྲོ་གི་ཡིན་ན་ཁོ་དེ་སྒང་ལ་རྟགས་བརྒྱབ་པའི་རྟགས་ལྗང་ཁུ་ཤར་བསྡད་ཡ་དེ་ད་ང་ཚོ་གཞུག་གུ་ཕ་གིའི་རྒྱབ་ཤ་ནང་ལོགས་བཞག་ཡ་དེ་རེད། ཨ་ནི་དེ་རྗེས་ཏག་ཏག་འགྲིག་པ་ཡིན་ན་ཨ་ནི་དེ་ནས་གཏུབ་ཟེར་ཡ་དེ་འདུག་སེ་མནན་པ་ཡིན་ན་ཨ་ནི་དེ་ནང་ལོགས་ལ་ཚུར་བླུགས་བཞག་ཡ་དོ་ཁོ་དེ་འདུག་སེ་རེད། ཨ་ནི་དེ་ནས་འགྲིག་བྱས་ན་དེ་རེད། ཨ་ནི་ཡང་པར་དེ་ཏག་ཏག་མ་འགྲིག་པ་བྱས་ཚུར་རང་འཇགས་འདུག་སེ་ཚུར་ཆེར་བཏང་བ་ན་རང་འཇགས་ཟེར་དེ་སྒང་མནན་པ་ཡིན་ནའི་འགྲིག་རེད། ཨ་ནི་དེ་ནས་འགྲིག་ལབ་པ་ཡིན་ན་ཁོ་འདུག་སེ་ཅིག་བླུགས་ཡ་བྱས། ཨ་ནི་དེ་ནས་དཀར་ཆག་འདི་ད་སྤྱིར་བཏང་གི་རྩ་བའི་དེབ་གཅིག་གི་ནང་ལོགས་ལ་ཡ་ད་དཀར་ཆག་མང་པོ་ཡོད་པ་ཡིན་ན་ད་དེ་ཁོ་རང་མཉམ་དུ་ཡོད་པ་དེ་ཅིག་འདུག་སེ་ཅིག་བྱས་ཡོང་གི་རེད། ཨ་ནི་དེ་ནས་ད་ཞིབ་ལྟ་བྱས་པ་ཡིན་ན་ད་དེ་ཅིག་སྒྲིག་སྟངས་དེ་ཅིག་ཏག་ཏག་འགྲིག་འདུག་མི་འདུག་དེ་འདུག་སེ་བལྟས་པ་ཡིན་ན་ཁོ་འདུག་སེ་རེད། ཨ་ནི་དེ་ཅིག་འགྲིག་པ་ཡིན་ན་འདུག་སེ་ད་ཉར་ཚགས་ཟེར་ཡ་དེ་འདུག་སེ་མནན་པ་ཡིན་ན་ཨ་ནི་འདུག་སེ་ད་དཀར་ཆག་ནང་ལོགས་ལ་འདུག་སེ་བཅུག་བཞག་པ་དེ་འདྲ་ཞིག་རེད། ཨ་ནི་ད་ལྟ་ང་ཚོས་ཀྱི་བཅུག་ཚར་རྒྱུ་དེ་འོ་འདི་རེད། ད་འདི་སོང་ཙང་རྣམ་པ་ཚོ་ང་ཚོ་འདུག་སེ་མནན་པ་ཡིན་ན་ད་ད་གིན་བཅུག་བཞག་པ་དེ་ཅིག་དཀར་ཆག་དེ་ཅིག་ཆ་ཚང་ད་འདུག་སེ་དེའི་ནང་ལོགས་ལ་སླེབས་བསྡད་པ་དེ་ཅིག་གི་ད་གནས་ཚུལ་དེ་ཅིག་དེ་འདྲ་རེད། དེ་འདྲ་སོང་ཙང་ད་དེ་སྤྱིར་བཏང་གི་དཀར་ཆག་ཅིག་བཅུག་པ་ཡིན་ན་ཁོ་འགྲོ་སྟངས་དེ་འདྲ་རེད།